ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་ནས་མུ་མཐུད་ལས་ཁུར་ཟིན་པའི་གསལ་བསྒྲགས་གནང་བ། གྲོས་མཐུན་དོན་ཚན་17ནི་རྒྱ་ནག་གཞུང་གིས་བཙན་འོག་གིས་བཞག་པ་ཞིག་ལ་ངོས་འཛིན་གྱིས་ངོ་རྒོལ་གནང་གི་ཡོད་པ། ཨ་རིའི་ནང་བོད་མི་ཞིག་གིས་ཞལ་ཆེམས་ལྟར་ཨ་སྒོར་འབུམ་9མ་ཟིན་ཙམ་ཞིག་བོད་མི་སྤྱི་ཚོགས་ཀྱི་བདེ་དོན་ཆེད་ཞལ་འདེབས་ཕུལ་འདུག། དེ་རིང་ནི་རབ་བྱུང་17བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོ་བོད་ཟླ་བཞི་བ་གི་ཚེས་14དང་ཕྱི་ལོ་2021ལོ་ཟླ་ལྔ་པ་གི་ཚེས་25རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་ངས་རང་ཆེན་ནས་རྒྱང་སྲིང་ཞུ་གི་ཡོད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་ནས་མུ་མཐུད་ལས་ཁུར་ཟིན་པའི་གསལ་བསྒྲགས་གནང་བྱུང་། སྤྱི་འཐུས་རྒྱུན་ལས་ནས་དེ་ནི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱིས་བཞག་པའི་གྲོས་ཆོད་རྩིས་མེད་རྡོག་རོལ་གཏོང་བ་ཞིག་ཡིན་པའི་ངོས་ལེན་མེད་ཅེས་གསལ་བསྒྲགས་སྤེལ་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། འདི་ཚེས་24རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་དྲ་ལམ་ཐད་གཏོང་བརྒྱུད་དེ་སྔ་འཕོ་འགྱུར་བཏང་བའི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་དང་ཁྲིམས་ཞིབ་པ་ཀརྨ་དགྲ་འདུལ་ལགས། ཁྲིམས་ཞིབ་པ་བསྟན་འཛིན་ལུང་རྟོགས་ལགས་བཅས་གསུམ་དབུ་བཞུགས་ཐོག་གོང་ཞུས་ཁྲིམས་ཞིབ་པ་གསུམ་མུ་མཐུད་ལས་ཁུར་ཞུས་ཟིན་ཡོད་པ་གསལ་བསྒྲགས་སྤེལ་ཞིང་། སྐབས་དེར་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ཕྱི་ལོ་2021ལོ་ཡི་ཕྱི་ཟླ་ལྔ་པའི་ཚེས་23ཉིན་སྐབས་16པའི་སྤྱི་འཐུས་ལས་ཐོག་གྲངས་19ནས་མཚན་རྟགས་དེབ་འགོད་ཀྱི་ཕྱག་བྲིས་དང་སྤྱི་འཐུས་ལས་ཐོག་གཉིས་ནས་ཕྱག་བྲིས་སོ་སོར་ངེད་ཅག་མིང་སྨོས་ཀྱིས་གནང་འབྱོར་བྱུང་བའི་ནང་། གྲོས་ཚོགས་ཚོགས་དུས་སྔ་མའི་སྟེང་བཞག་པའི་གྲོས་ཆོད་ཡིག་ཆ་ཨང་39པ་དེ་བཅའ་ཁྲིམས་དང་འགལ་བའི་ནོར་འཁྲུལ་ར་སྤྲོད་པའི་ཐོག་ནས་ངེད་ཅག་ལས་ཁུར་མུ་མཐུད་དགོས་པའི་རེ་འདུན་བཏོན་པ་ལྟར། སྤྱི་འཐུས་རྩ་འབོར་གྱི་གསུམ་ཆ་གཉིས་ཡན་གྱིས་གྲོས་ཆོད་འདིར་རྒྱབ་སྐྱོར་བྱེད་ལུགས་ཀྱི་གཞི་རྩ་མེད་པ་ཆགས་ཏེ། ད་ཆ་ཁྲིམས་ཞིབ་པའི་ལས་འགན་ཕྱི་བཤོལ་གྱི་རྐྱེན་རྩ་མེད་པ་ཆགས་པར་བརྟེན། ང་ཚོས་ལས་ཁུར་རྒྱུན་འཁྱོངས་བྱ་རྒྱུའི་ཐག་གཅོད་བྱས་པ་ཡིན་ཞེས་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། གཞིས་ལུས་སྤུན་ཟླ་བློ་ཕམ་ཡིད་ཆད་མི་འབྱུང་བ་དང་། བོད་མིའི་སྒྲིག་འཛུགས་རྒྱུན་གནས་དང་། མང་གཙོའི་ལམ་ལུགས་སྲུང་སྐྱོབ། བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་གསོ། མང་གཙོའི་ཀ་བ་གསུམ་སྔར་བཞིན་སྲ་བརྟན། བཙན་བྱོལ་སྤྱི་ཚོགས་ནང་ཞི་ལྷིང་ཡོང་བ། ལྷག་དོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་སུན་མི་འབྱུང་བ་བཅས་ཀྱི་ཆེད་དུ། ང་ཚོས་ལས་ཁུར་རྒྱུན་འཁྱོངས་བྱ་རྒྱུའི་ཐག་གཅོད་བྱས་ཏེ། ཕྱི་ཚེས་23ཉིན་སྤྱི་ཁྱབ་ཁྲིམས་དྲུང་ལ་བཀའ་སྤྱི་གཉིས་ཀར་དེ་དོན་གནས་ཚུལ་ཡིག་ཐོག་སྙན་སེང་ཞུ་དགོས་པའི་བཀོད་མངགས་བྱས་ཡོད་པ་དང་། དེ་རིང་ཡོངས་ཁྱབ་གསལ་བསྒྲགས་འདི་སྤེལ་བ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་། དེ་སྔོན་ལས་འགན་བཤོལ་ཟིན་པའི་ཁྲིམས་ཞིབ་པ་ཟུར་པ་ཚོས་གསར་འགོད་གསལ་བསྒྲགས་ཀྱི་ལམ་ནས་གནད་དོན་སྣ་ཚོགས་ལ་ཁ་སྤྲད་དེ་ལས་ཁུར་རྒྱུན་འཁྱོངས་བྱས་ཟིན་ཡོད་པ་བཤད་པ་འདི་ནི། བཙན་བྱོལ་བོད་མི་ཡི་བཅའ་ཁྲིམས་དགོངས་དོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགན་དབང་ལ་དོ་ཕོག་བཏང་སྟེ། སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱིས་བཞག་པའི་གྲོས་ཆོད་རྩིས་མེད་རྡོག་རོལ་བཏང་བ་དང་། སྤྱི་ཡོངས་དམངས་གཙོ་ཡི་ལམ་ལུགས་ལ་ཉམས་དམས་ཚབས་ཆེན་བཏང་བ་ཞིག་ཆགས་ཡོད་པས། བྱ་སྤྱོད་འདིར་ངོས་ལེན་བྱ་ཐབས་མེད་པ་ཞིག་ཡིན་ན་ཡང་། ད་ནས་བཟུང་སྟེ་སྤྱི་འཐུས་རྒྱུན་ལས་ནས་ཀྱང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་བའི་གྲོས་ཆོད་ཨང་39པའི་དགོངས་དོན་རྒྱུན་འཁྱོངས་བྱ་ཐབས་གང་ཡང་མི་འདུག་ཅེས་འཁོད་འདུག་པ་དང་། འདི་གའི་རླུང་འཕྲིན་ཁང་ནས་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་སུ་དེ་འབྲེལ་གནད་དོན་ཐད་བཅར་འདྲི་ཡོང་ཐབས་ཞུས་ཀྱང་། ཁོང་གིས་ཡ་ལན་གནང་མེད་པ་རེད། ཡང་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་སྟངས་ནི། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་འཐུས་རྩ་འབོར་གྱི་གསུམ་ཆ་གཉིས་ཡན་གྱིས་གྲོས་ཆོད་བཞག་སྟེ་འཕོ་འགྱུར་བཏང་བ་ཞིག་ཡིན་པ་དང་། ད་རེས་ཁྲིམས་ཞིབ་པ་གསུམ་གྱིས་ལས་ཁུར་རྒྱུན་འཁྱོངས་གནང་བ་འདི་ནི་ཁྲིམས་སྒྲིག་གང་གི་ཆ་རྐྱེན་འོག་ནས་ལས་ཁུར་གནང་བ་ཞིག་ཡིན་མིན་ཐད། འདི་གའི་རླུང་འཕྲིན་ཁང་ནས་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་སུ་བཅར་འདྲི་ཡོང་ཐབས་ཞུས་ཀྱང་། ཁོང་གིས་ཡོངས་ཁྱབ་གསལ་བསྒྲགས་གནང་བའི་རྗེས་གསར་འགོད་བྱེ་བྲག་པ་ཞིག་ལ་ལན་འདེབས་གནང་རྒྱུའི་ལམ་སྲོལ་མེད་པ་རེད་ཅེས་འགྲེལ་བརྗོད་གནང་སོང་། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བ་ནས་བཟུང་ད་བར་ཟླ་བ་2མ་ཟིན་ཙམ་འགྲོ་གི་ཡོད་པ་དང་། ད་རེས་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁྲིམས་ཞིབ་པ་གསུམ་སླར་ཡང་ལས་ཁུར་ཟིན་པའི་གསལ་བསྒྲགས་དེའི་དོན་ཚན་གཉིས་པའི་ནང་། སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་ལྟར། ཁྲིམས་ཞིབ་པ་གསུམ་ཕྱོགས་ལྷུང་གི་ཉེས་སྐྱོན་འགོག་ཆེད་ལས་འགན་ཕྱིར་བཤོལ་བྱེད་སྲོལ་ཡོད་པ་ལྟར། ཁྲིམས་ཞིབ་པའི་ལས་འགན་རེ་ཞིག་བཤོལ་བ་མ་གཏོགས། ཁྲིམས་མཐུན་མ་ཡིན་པའི་གྲོས་ཆོད་ཨང་39འི་ནང་གསལ་འཕོ་འགྱུར་ངོས་ལེན་བྱས་པ་ཞིག་མིན་ལ། ལས་འགན་རྩ་དགོངས་ཞུས་པ་ཞིག་ཀྱང་མིན་ཞེས་འཁོད་འདུག། ཡང་འདི་ཚེས་23ཉིན་བོད་མི་མང་སྤྱི་འཐུས་ཚོགས་ཟུར་པད་མ་འབྱུང་གནས་ལགས་ཀྱིས་དྲ་ལམ་བརྒྱུད་ཁྲིམས་ཞིབ་པ་འཕོ་འགྱུར་དང་འབྲེལ་བའི་གསལ་བསྒྲགས་ཤིག་སྤེལ་བའི་ནང་། ཕྱི་ལོ་2011ལོར་བཙན་བྱོལ་བོད་མི་ཡི་བཅའ་ཁྲིམས་བསྐྱར་བཅོས་25པ་དེ་གནང་བ་ནས་བཟུང་། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་རྣམས་འཕོ་འགྱུར་བཏང་བར་ངེས་པར་དུ་ཚོགས་ཆུང་ཟུར་འཛུགས་དགོས་རྒྱུ་གང་ཡང་མེད་ཅེས་འགྲེལ་བརྗོད་གནང་ཡོད་པ་དང་། ད་རེས་ཁོང་རང་ཉིད་ཚོགས་གཙོའི་ལས་གནས་ནས་དགོངས་པ་ཞུས་པ་དེ་ནོར་འཁྲུལ་ངོས་ལེན་བྱས་ཏེ་དགོངས་པ་ཞུས་པ་ཞིག་རྩ་བ་ནས་མིན་ཞེས་གསུངས་གནང་ཡོད་པ་རེད། གཞན་ཡང་ཁ་སྔོན་ཕྱི་ཚེས་14་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བདམས་ཐོན་སྲིད་སྤྱི་གཉིས་ལ་འཚམས་འདྲི་གནང་ཞིང་། བཀའ་ཤག་གི་ངོས་ནས་སྤྱི་ཟླ་5་པའི་ཚེས་26་ཉིན་སྲིད་སྐྱོང་གསར་པའི་དམ་འབུལ་གནང་རྒྱུ་ཡི་ཐུགས་ཐག་གཅོད་ཡོད་པ་གསལ་བསྒྲགས་གནང་ཡོད་པ་རེད། འོན་ཀྱང་ད་ཆ་གནས་སྟངས་འདྲ་མིན་གྱི་དབང་གིས་སྲིད་སྐྱོང་གསར་པའི་དམ་འབུལ་གྱི་ཚེས་གྲངས་ཁ་གསལ་མེད་པ་རེད། རྒྱ་ནག་གཞུང་གིས་ཉེ་ཆར་བཏོན་པའི་རྒྱབ་ཤོག་དཀར་པོ་གི་དེབ་ཀྱི་ནང་བཤད་བསྡད་པ་དེ་ཚོ་ནི་ལོ་རྒྱུས་ལ་འཁྱོག་བཤད་དང་སྒྲོ་འདོགས་རེད་ཅེས་བོད་མིའི་སྒྲིག་འཛུགས་ནས་ལན་འདེབས་གནང་ཡོད་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དེའི་ནང་བོད་ལ་འཛུགས་སྐྲུན་ཡར་རྒྱས་དང་ཁོར་ཡུག་སྲུང་སྐྱོབ། མི་རིགས་དང་ཆོས་ལུགས་ལས་དོན་ཡག་པོ་སྒྲུབ་པ་དང་། བོད་ཀྱི་སྲོལ་རྒྱུན་རིག་གཞུང་ལ་བདག་གཅེས་ལེགས་པར་བྱས་པ་དང་སྤྱི་ཚོགས་བརྟན་ལྷིང་ཡོད་པ་སོགས་འཁོད་ཡོད་ན་ཡང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཀརྨ་ཆོས་དབྱིངས་ལགས་ནས་སྤྱི་ཚེས་22་ཉི་མ་འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་ལན་འདེབས་གནང་སྐབས། ཡིག་ཆ་ནང་ལ་བཤད་བསྡད་པ་དེ་གྱད་དེ་རྒྱ་ནག་གཞུང་གིས་ཡང་ནས་ཡང་དུ་ད་ལོ་རྒྱུས་ལ་འཁྱོག་བཤད་བྱས་བྱས་ནས་བདེན་པ་མ་ཡིན་པ་བདེན་པ་ཡིན་པའི་གི་སྒྲོ་བཏགས་བྱས་ནས་ད་གསུངས་བསྡད་ཅིག་བསྐྱར་བཤད་ཡང་བཤད་ལྟ་བུ་ཞིག་གསུངས་བསྡད་ཅིག་རེད་མ་གཏོགས་གི་འདི་ནང་ལ་ཡ་གསལ་དམིགས་བསལ་ཅིག་གི་གནས་ཚུལ་གསར་པ་འདྲ་བོ་དེ་འདྲ་གལ་ཆེ་ཞིག་མི་འདུག་ཅེས་ནས་ཞུ་ཡ་ཡིན། ལོ་རྒྱུས་ཐོག་བོད་རྒྱ་ནག་གི་ཆ་ཤས་མིན་པ་ནི་འཛམ་གླིང་ཡོངས་གྲགས་ཟིག་ཆགས་ཡོད་པས། བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་བ་དེ་རྫུན་གཏམ་རང་ཆགས་ཡོད་ཅིང་། ཞི་བའི་བཅིངས་འགྲོལ་བཏང་རྒྱུ་ལས་ལྡོག་ནས་བོད་ནང་རྒྱ་ནག་གིས་བཙན་འཛུལ་བྱས་པ་ནས་བོད་མི་ས་ཡ་གཅིག་དང་འབུམ་གཉིས་ཀྱི་ཚེ་སྲོག་འཕྲོག་པ་དང་། དགོན་སྡེ་6000་ཙམ་རྩ་གཏོར་བཏང་ཡོད་པ། ལྷག་པར་པཎ་ཆེན་སྐུ་ཐོག་གོང་མ་གི་ཡིག་འབྲུ་7་གྱི་སྙན་ཞུ་གི་ནང་། བོད་ཀྱི་ཆོས་དང་རིག་གཞུང་ལ་དོ་ཕོག་ཤུགས་ཆེར་ཕྱིན་པ་དང་བོད་ལ་ལོ་རྒྱུས་ནང་བྱུང་མ་མྱོང་བ་གི་མུ་གེ་སོགས་ཛ་དྲག་ཨུ་ཐུག་གི་གནས་ཚུལ་བྱུང་བ་གསལ་བོར་འཁོད་ཡོད་པ་རེད་ཅེས་དང་། བོད་ནང་ཕྱི་དངོས་པོ་འཛུགས་སྐྲུན་ཡར་རྒྱས་སོང་བ་ཙམ་གྱིས་བོད་ལ་སྤྱི་ཚོགས་ལྷིང་འཇགས་དང་བདེ་སྐྱིད་ཀྱི་འཚོ་བ་སྐྱེལ་བསྡད་ལུགས་ནི་རྩ་བ་ནས་བདེན་པ་མིན་པར། འདས་ལོ་བཅུ་གྲངས་ཀྱི་ནང་བོད་མི་154་ནས་རང་ལུས་མེར་སྲེག་གནང་ཡོད་པ་དང་། ཆབ་སྲིད་བཙོན་པ་མང་བོ་བཙོན་ཁང་དུ་ཚུད་པ་སོགས་ཀྱིས་བོད་མི་རིགས་ལ་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བཅས་ཀྱི་རང་དབང་མེད་ན། ཕྱི་དངོས་པོ་ཡར་རྒྱས་ཙམ་གྱིས་ཕན་ཐོགས་མེད་པར་བརྟེན། རྒྱ་ནག་གཞུང་གིས་བོད་ནང་གང་ཡོད་ཅེས་བཤད་བསྡད་པ་དེ་ཚོ་དངོས་ཡོད་གནས་ཚུལ་མ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཡར་རྒྱས་བཏང་ཡོད། ཨ་ནི་ཆོས་དད་རང་དབང་ཡོད་ཟེར་ཡ་དེ་གྱད་དེ་རེད་པ། འགྲོ་བ་མིའི་ཐོབ་ཐང་དེ་གྱད་དེ་ཡོད། བོད་ནང་བདེ་སྐྱིད་ཀྱི་འཚོ་བ་ལོངས་སུ་སྤྱོད་བཞིན་པ་ཡིན། ཨ་ནི་དབུལ་པོ་དེ་གྱད་དེ་ད་ཅེས་ལྷག་མེད། ཆ་ཚང་ད་ག་འདྲ་ཕྱུག་པོའི་ལམ་ལ་བསྐྱོད། ཕྱུག་པོའི་ལམ་ལ་ཡར་འདྲེན་བཞག་ཡོད་ཟེར་ཡ་དེ་གྱད་དེ་ཨ་ནི་དངོས་ཡོད་གནས་ཚུལ་དང་རྩ་བ་ཉིད་མཐུན་གྱི་ཡོད་མ་རེད། ཡང་ཉེ་ཆར་དྲ་ལམ་ནས་གྲོས་མཐུན་དོན་ཚན་17་གྱི་ཐོག་བགྲོ་གླེང་གནང་སྐབས། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཀྱང་རྒྱ་ནག་གཞུང་གིས་ངག་ཐོག་དང་ཡིག་ཐོག་གང་ནས་ཁས་ལེན་བྱས་ཀྱང་། དོན་གྱིས་ལག་ལེན་ལ་བསྟར་རྒྱུའི་ངེས་པ་རྩ་བ་ནས་མེད་པ་སོགས་འགྲེལ་བརྗོད་གནང་གི་འདུག། For the sake of, you know, credibility, Chinese government should solve the issue of Tibet. རྒྱ་ནག་གཞུང་གིས་གྲོས་མཐུན་དོན་ཚན་17་གྱི་ནང་བོད་ལ་ཚད་བཀག་ཅན་གྱི་རང་སྐྱོང་གི་ནུས་པ་ཟིག་སྤྲོད་རྒྱུ་ཁས་ལེན་བྱས་ཡོད་ན་ཡང་ནམ་ཡང་ལག་ལེན་ལ་ཕབ་མེད་པ་མ་ཟད། ཧོང་ཀོང་ལ་སྤྱི་ལོ་1997་གི་ལོར་ཁས་ལེན་བྱས་པ་ཁག་དང་། སྤྱི་ལོ་2008་ལོ་གི་ཨོ་ལིམ་ཕིག་གི་རྩེད་འགྲན་སྐབས་ཁས་ལེན་བྱས་པ་ཁག་ཀྱང་ལག་ལེན་དུ་བསྟར་མེད་པས། རྒྱ་ནག་གཞུང་ལ་གཞན་གྱིས་ཡིད་ཆེས་འཕེར་བ་ཟིག་ཡོང་དགོས་ན། བོད་ཀྱི་གནད་དོན་སེལ་དགོས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ནས་རྒྱ་ནག་ལ་བོད་ཀྱི་སྤྲུལ་སྐུའི་ཡང་སྲིད་ཐག་གཅོད་ཀྱི་བདག་དབང་ཡོད་ལུགས་བཤད་བཞིན་པ་གི་གཞི་བཅོལ་ས་ནི། རྒྱ་ནག་མན་ཇུའི་སྐབས་གཏན་འབེབས་ཀྱི་སྒྲིག་གཞི་དོན་ཚན་29་ཟེར་བ་ཟིག་ཡོད་ན་ཡང་། དོན་གྱིས་ཡིག་ཆ་དེ་རྒྱ་ནག་མན་ཇུའི་རྒྱལ་རབས་ཀྱི་ཡིག་ཆ་ཁག་དང་བོད་ཡིག་ཏུ་ཡང་རྙེད་མེད་པས། བོད་ཀྱི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་གྱི་བདག་དབང་རྒྱ་ནག་ལ་ཡོད་ཅེ་ན་འགྲིག་ཐབས་མེད་པ་དང་། དེའི་ཐད་རྒྱ་ནག་ལ་ཁྲིམས་དང་ལོ་རྒྱུས་སོགས་ཀྱི་གཞི་རྟེན་བཅོལ་ས་གང་ཡང་མེད་པ་འགྲེལ་བརྗོད་གནང་གི་འདུག། བོད་ལ་རྒྱ་ནག་གི་ག་རེ་ཟེར་ན་བླ་མའི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་ཡོད་ཟེར་ཏེ་ལོ་རྒྱུས་ཀྱི་གཞི་རྟེན་བཅོལ་ས་དང་ཁྲིམས་ཀྱི་གཞི་རྟེན་བཅོལ་ས་དང་དངོས་ཡོད་གནས་བབ་ཀྱི་གཞི་རྟེན་བཅོལ་ས་འདི་ཚོ་གསུམ་ཆ་ཡོད་མ་རེད། ཡང་བོད་གནས་ཉམས་ཞིབ་པ་ཧྥ་རན་ཆིའི་མི་རིགས་ཁི་ལོ་ཌི་ཨར་ཕི་ལགས་ནས། རྒྱ་ནག་གཞུང་གིས་བོད་བཅིངས་འགྲོལ་བཏང་ཟེར་བ་ནི་དོགས་གཞི་ཆེན་པོ་ཟིག་དང་བོད་ནང་འཛུགས་སྐྲུན་ཡར་རྒྱས་ཧ་ཅང་རྒྱ་ཆེན་པོ་ཟིག་བཏང་བ་ནི་མཐོང་ཆོས་སུ་ཡོད་ན་ཡང་། གནད་འགག་ཐུག་ས་དེ་བོད་མི་ཚོ་སྐྱིད་པོ་ཡོང་གི་ཡོད་མེད་དེ་རེད། ད་ལྟ་བོད་མི་ཚོ་ལ་རང་དབང་རྩ་བ་ནས་མེད་པར་དམར་ཤོག་ཚོགས་པ་དང་ཞི་ཅིན་ཕིན་ལ་ཉན་དགོས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། There is no question of freedom. You have to follow the party and you have to follow Xi Jinping. བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པ་གི་དྲུང་ཆེ་ད་བར་བོད་མི་གཅིག་ཀྱང་བཞག་མེད་པ་མ་ཟད། བཅིངས་འགྲོལ་དམག་གི་འགོ་ཁྲིད་རིམ་པ་མཐོ་ཤོས་དང་མཐའ་མཚམས་སྲུང་མི་སོགས་ཀྱང་དེ་བཞིན་ཡིན་ཁར། ཐ་ན་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་ངོས་འཛིན་གྱི་པཎ་ཆེན་བླ་མ་ལའང་ཡིད་ཆེས་བྱེད་ཀྱི་མེད་པ་རེད། བོད་ནང་རང་དབང་ཡོད་མེད་བོད་ལྗོངས་དམར་ཤོག་ཚོགས་པ་གི་དྲུང་ཆེ་ཝུན་ཅེ་གི་གཏམ་བཤད་ལ་ལྟོས་དང་། ཡོད་ཚད་དམར་ཚོགས་དང་ཞི་ཅིན་ཕིན་ཁོ་ན་གི་དགོངས་དོན་བཞིན་འགྲོ་དགོས་པས། བོད་མིའི་ངོ་བོ་དང་མྱིང་བཅས་བོད་ཀྱི་རང་དབང་བཅས་གང་དུའང་མངོན་གྱི་མེད་པ་འགྲེལ་བརྗོད་གནང་གི་འདུག་ཅིང་། རྒྱ་ནག་གཞུང་གིས་བོད་ཐོག་བཏོན་པ་གི་རྒྱབ་ཤ་དཀར་པོའི་དེབ་དེའི་ནང་བོད་ནང་ཤེས་ཡོན་དང་དཔལ་འབྱོར་ཡར་རྒྱས་ཤུགས་ཆེ་བཏང་ཡོད་ལུགས་དང་། བཙན་བྱོལ་བོད་མི་ཚོས་དྲག་པོའི་ལམ་ནས་བོད་རང་བཙན་འཐབ་རྩོད་གནང་གི་ཡོད་པ། བཙན་བྱོལ་བོད་མི་ཚོས་བོད་ནང་གི་བོད་མི་ལ་སྐུལ་སློང་གིས་བོད་ནང་རང་ལུས་མེར་སྲེག་བྱུང་བ་སོགས། བཙན་བྱོལ་བོད་མི་ཚོ་ལ་སྐྱོན་བརྗོད་ཉེས་འཛུགས་ཧ་ཅང་མང་བོ་ཟིག་ཀྱང་བཀོད་ཡོད་པ་རེད། མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་རྨ་སྟོད་ཕྱོགས་སུ་འགུལ་ཚད་རིམ་པ་7.4་ཡི་བུ་ས་འགུལ་བརྒྱབ་ནས་ཉུང་མཐར་མི་17་ལ་རྨས་སྐྱོན་ཕོག་ཡོད་འདུག། བོད་ནས་གནས་ཚུལ་འབྱོར་བ་ལྟར་ན། ཚེས་22་ཉིན་མགོ་ལོག་རྨ་སྟོད་རྫོང་དུ་ས་འགུལ་བརྒྱབ་པའི་ཁྲོད་ས་གནས་ཡུལ་མི་གི་སྡོད་ཁང་ཞིག་པ་དང་། ཚོང་རར་གནོད་འཚེ་ཐེབས་པ། ཟམ་པ་བརྡིབས་པ། མགྱོགས་ལམ་ལ་གཏོར་སྐྱོན་ཐེབས་པ་སོགས་རྒྱུ་དངོས་ལ་གྱོང་གུད་ཆེན་པོ་ཐེབས་ཡོད་འདུག། ལྷག་པར་དུ་གཞུང་གིས་འཛུགས་སྐྲུན་བྱས་པའི་གཞུང་ལམ་དང་ཟམ་པ་སོགས་མང་པོ་ལ་གཏོར་བཤིག་ཐེབས་པ་དེ་ནི། གཞུང་ཕྱོགས་ཀྱི་འཛུགས་སྐྲུན་ལས་གཞི་གི་སྤུས་ཚད་ཞན་པའི་རྐྱེན་ལས་བྱུང་བ་བོད་ནང་གི་བོད་མིས་ངོས་འཛིན་གནང་བཞིན་ཡོད་པ་རེད། ས་འགུལ་བརྒྱབ་ནས་ཉིན་གཅིག་གི་རྗེས་རྒྱ་ནག་གཞུང་གིས་ས་གནས་ཀྱི་གནས་སྟངས་ཕྱིར་བསྒྲགས་བྱས་པའི་ནང་། ཐེངས་འདིའི་ས་འགུལ་ཁྲོད་ཁྱོན་མི་17་ལ་རྨས་སྐྱོན་ཆུང་ངུ་ཕོག་ཡོད་པ་དང་། རྨ་ཆུ་ཡུལ་ཚོ་རུ་སྡོད་ཁང་625་དང་ཆུ་ལས་བདུན་ལ་གཏོར་སྐྱོན་ཐེབས་ཡོད་པ། མཚོ་སྐྱ་རེངས་ཡུལ་ཚོ་རུ་སྡོད་ཁང་གཉིས་དང་ཆུ་ལས་གཅིག་བརྡིབས་པ། རྨ་ཁྲི་ལོ་གྲོང་རྡལ་དུ་ཆུ་ལས་30་བརྡིབས་པ། མཛོད་དགེ་ར་བ་གྲོང་རྡལ་དུ་སྡོད་ཁང་16་བརྡིབས་ཡོད་ཅིང་། རྨ་སྟོད་རྫོང་གིས་མི་2000་གནས་སྤོས་བཀོད་སྒྲིག་བྱས་ཡོད་ལུགས་དང་། སློབ་གྲྭ་དང་སྨན་ཁང་། རྒན་གསོ་ཁང་སོགས་སུ་ཁྲི་དྲུག་རོགས་སྐྱོར་གུར་370་བསྐྲུན་ཡོད་ཚུལ་བརྗོད་འདུག། སྤྱིར་རྨ་སྟོད་རྫོང་གི་འབྲོག་པ་མང་པོ་ཞིག་ལོ་མང་པོ་སྔོན་ལ་རྒྱ་ནག་གཞུང་གིས་གཙང་གསུམ་ཁོར་ཡུག་སྲུང་སྐྱོབ་ཟེར་བའི་ལས་གཞིའི་ཁྲོད་ན་གོར་མོ་གྲོང་ཁྱེར་དུ་བཙན་ཤེད་ཀྱིས་གནས་སྤོ་བྱེད་དུ་བཅུག་ཡོད་པ་རེད། རྒྱ་ནག་གཞུང་དང་བོད་གཞུང་གི་བར་གྲོས་མཐུན་དོན་ཚན་17་བཞག་ནས་ལོ་ངོ་70་འཁོར་བཞིན་པའི་སྐབས། བོད་མི་དང་བོད་གནས་ཉམས་ཞིབ་པ་ཚོས་གྲོས་མཐུན་དེ་ནི་ནུས་མེད་དང་བཙན་དབང་གིས་བཞག་པ་ཞིག་ལ་ངོས་འཛིན་གནང་གི་ཡོད་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྤྱི་ལོ་1951་ལོ་གི་ཟླ་བ་ལྔ་པ་གི་ཚེས་པ་23་ཉི་མ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པེ་ཅིན་དུ་རྒྱ་ནག་གཞུང་དང་བོད་གཞུང་གི་སྐུ་ཚབ་ཀྱི་བར་གྲོས་མཐུན་དོན་ཚན་17་ཟེར་བ་བཞག་ནས་ལོ་ངོ་70་འཁོར་བའི་སྐབས་སྔ་ཕྱི་ཀུན་ཏུ་རྒྱ་ནག་གཞུང་གིས་བོད་ཞི་བའི་བཅིངས་འགྲོལ་ཡོང་ཐབས་ཀྱི་གོམ་སྟབས་དང་པོ་སྤོས་པ་སོགས། གྲོས་མཐུན་དོན་ཚན་17་དེ་ངོམ་སོ་དང་དུས་དྲན་སོགས་མང་བོ་བྱེད་ཀྱི་ཡོད་ན་ཡང་། དོན་ཚན་17་གྱི་ནང་ཏཱ་ལའི་བླ་མ་གི་སྔར་ཡོད་གོ་གནས་དང་དབང་ཆ་ལ་ཀྲུང་དབྱང་ནས་བསྒྱུར་བཅོས་མི་བྱེད་ཅེས་པ་སོགས་འཁོད་ཡོད་པ། རྒྱ་ནག་གཞུང་གིས་རྩིས་མེད་རྡོག་རོལ་བཏང་རྐྱང་བྱས་པར་བརྟེན། བོད་མི་དང་བོད་གནས་ཉམས་ཞིབ་པ་ཚོའི་ཐོག་ནས་གྲོས་མཐུན་དེ་ནི་རྒྱ་ནག་གཞུང་རང་གིས་རྩིས་མེད་རྡོག་རོལ་རིམ་པར་བཏང་སྟེ་ནུས་མེད་དུ་གྱུར་ཟིན་པ་ཟིག་དང་། རྒྱ་ནག་གཞུང་གིས་བོད་ཐོག་བཙན་པོ་དབང་ཡོད་ཀྱིས་བཞག་པ་ཟིག་ལ་ངོས་འཛིན་གནང་གི་ཡོད་ཅིང་། བོད་གནས་ཉམས་ཞིབ་པ་ཧྥ་རན་ཆི་གི་མི་རིགས་ཁི་ལོ་ཌི་ཨར་ཕི་ལགས་ནས་ཡིག་ཆ་དེ་ནི་ནུས་མེད་དུ་གྱུར་བ་དང་དངོས་ཡོད་ཀྱི་ཐོག་ཡོད་མེད་ཀྱི་ཁྱད་པར་གང་ཡང་མེད་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། It's not a valid document. It doesn't make any difference on a very practical level. ཁོང་གིས་དེ་ནི་ནུས་མེད་གྱུར་ཟིན་པ་གི་ཡིག་ཆ་ཟིག་དང་དངོས་ཡོད་ཀྱི་ཐོག་ཡོད་མེད་ཀྱི་ཁྱད་པར་གང་ཡང་མེད་ནའང་། སྤྱི་ལོ་1951་ནས་59་གི་བར་བཀའ་ཤག་དང་གོང་ས་མཆོག་གིས་གྲོས་མཐུན་གྱི་འབྲུ་དོན་ཁག་ལག་ལེན་གང་ཐུབ་གནང་ཡོད་ན་ཡང་། རྒྱ་ནག་གཞུང་གིས་གྲོས་མཐུན་གྱི་འབྲུ་དོན་ཁག་ལག་བསྟར་རྩ་བ་ནས་བྱས་མེད་ཅིང་། དོན་གྱིས་གོང་ས་མཆོག་གི་རང་རྣམ་བཙན་བྱོལ་ནང་གི་རང་དབང་དུ་གསལ་འདོན་གནང་ཡོད་པ་བཞིན། གོང་ས་མཆོག་གིས་གྲོས་མཐུན་གྱི་འབྲུ་དོན་རྣམས་མཁྱེན་རྟོགས་མེད་པ་མ་ཟད། ང་ཕོད་ངག་དབང་འཇིགས་མེད་ལ་གཞུང་འབྲེལ་གྱི་ལམ་ནས་མཚན་རྟགས་འགོད་པ་གི་དབང་ཆ་ཡང་མེད་ཁར། མཐའ་དོན་དེའི་ཕན་ཐོགས་དང་ལག་བསྟར་དོན་འཁྱོལ་གང་ཡང་བྱུང་མེད་པ་ནི། རྒྱ་ནག་གཞུང་གིས་རང་གི་དགོས་མཁོ་དང་བསྟུན་ཏེ་བོད་རྒྱ་ཁོངས་སུ་བཅུག་རྗེས་ཚུན་རང་ལ་གང་མཁོ་གི་གྲོས་མཐུན་གྱི་འབྲུ་དོན་ཁག་ལག་བསྟར་བྱས་པ་ལས། བོད་ཕྱོགས་ལ་མཁོ་བའི་གྲོས་མཐུན་གྱི་འབྲུ་དོན་རྡོག་རོལ་རྩིས་མེད་གཏོང་རྐྱང་བྱས་པ་ནི། རྒྱ་ནག་གཞུང་གི་ནམ་གུང་གི་སྤྱོད་པ་སྤྱད་སྟངས་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་རྒྱ་གར་ཀ་ལི་ཀ་ཏ་སློབ་ཆེན་གྱི་ཆབ་སྲིད་ཚན་རིག་གི་སློབ་དཔོན་འཇིགས་མེད་ཡེ་ཤེས་ལགས་ནས། རྒྱ་ནག་གཞུང་གིས་བོད་མི་ལ་བཙན་དབང་གི་ཐོག་ནས་གྲོས་མཐུན་དེ་བཞག་བཅུག་པ་མ་ཟད། དོན་གྱིས་དེ་ནི་རྒྱ་ནག་གི་དམག་དཔུང་ཕོན་ཆེ་བོད་ནང་འཇོག་ཆེད་དང་གྲོས་མཐུན་གྱི་འབྲུ་དོན་ཕལ་ཆེ་བ་ཁོང་ཚོས་ལག་ལེན་བསྟར་མེད་པར། ཁོ་རང་ཚོར་དགོས་གལ་གྱི་སྲུང་སྐྱོབ་དང་དམག་གི་དགོས་མཁོ་ཏག་ཏག་བསྒྲུབས་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཁོང་ཚོ་དེ་རང་རེད། ལྟ་བ་དེ་ཁོང་ཚོ་སྲུང་སྐྱོབ་རང་ནས་རེད་བསྡད་ཡོད་རེད། སྲུང་སྐྱོབ་ཀྱི་ལྟ་བ་དེ་ཁྱེར་ཚར་ནས་མཚན་ཉིད་17་ནང་ལ་ང་ཚོ་རང་དབང་མང་པོ་ཅིག་གནང་བསྡད་ཡ་དེ། ཁོང་ཚོ་གི་རང་དབང་དེ་ཉུང་རུ་བཏང་ཡོད་རེད། ཁོང་གིས་བོད་མི་ཚོས་རང་གི་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ། གོང་ས་མཆོག་ལ་དད་མོས་ཀྱི་རང་དབང་སོགས་ཧ་ཅང་གལ་ཆེན་དུ་བརྩིས་ནས། སོ་སོའི་མི་རིགས་སྲུང་སྐྱོབ་ཀྱི་འདུན་པ་སྐྱེས་ཡོད་ན་ཡང་། རྒྱ་ནག་གཞུང་གིས་དེ་ཚོ་མེད་པར་བཟོ་ཐབས་ཞེ་གཅིག་བྱས་པ་དེས། ཕན་ཚུན་མི་མཐུན་པ་གི་འགལ་ཟླ་དང་དཀའ་རྙོག་ཆེ་ཤོས་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག་ལ། ཡང་རྒྱ་གར་ནང་གི་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་གཙང་ཕྲུག་སྟོབས་ལགས་ནས། རྒྱ་ནག་མན་ཇུ་དང་གོ་མིན་ཏང་གུང་ཁྲན་ཏང་གང་གི་སྐབས་སུའང་བོད་ཀྱིས་རྒྱལ་ཁབ་གཞན་དང་ཆིངས་ཡིག་འཇོག་སྐབས་རྒྱ་ནག་གིས་ཐེ་བྱུས་ཁྱོན་ནས་མེད་པ་དེས། བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཟིག་ཡིན་པ་གི་དཔང་རྟགས་ཤུགས་ཆེ་བྱས་པ་བཞིན། དོན་ཚན་17་གྱི་ནང་དོན་དུ་བོད་ཀྱི་ཁེ་ཕན་རྒྱ་ནག་ལ་ཤོར་ཡོད་ན་ཡང་། ཆིངས་ཡིག་ཡིན་པ་དེ་ལ་གནད་འགག་ཡོད་པ་དང་ཆིངས་ཡིག་དེ་བཙན་གནོན་གྱི་འོག་བཞག་པ། སྤྱི་ལོ་1951་གི་གོང་ལ་བོད་རྒྱ་ནག་གི་ཆ་ཤས་མིན་པ་གསལ་བོ་མཚོན་ཐུབ་པ་འགྲེལ་བརྗོད་གནང་གི་འདུག། དེའི་གི་ཐོག་ནས་ཕྱི་ལོ་1951་གི་གོང་ལ་བོད་རྒྱ་ནག་གི་ཆ་ཤས་དང་རྒྱ་ནག་གི་མངའ་འོག་ལ་མེད་པ་དེ་གསལ་བོ་ཞེ་བོ་ཆགས་པ་དང་། ཕྱི་ལོ་1951་ནས་ཨ་ནི་བོད་རྒྱ་ནག་གི་འོག་ལ་ཤོར་བ། ད་ཤོར་སྟངས་དེ་དང་བཙན་གནོན་འོག་ཏུ་ཤོར་བ། འོ་དེ་ང་ཚོ་ལ་འགྲེལ་བཤད་ཅིག་བྱེད་ཐུབ་ཀྱི་འདུག་བ། ཡང་ད་ལམ་སྤྱི་ཟླ་5་པ་གི་ཚེས་པ་23་གྲོས་མཐུན་དོན་ཚན་17་ཟེར་བ་བཞག་ནས་ལོ་ངོ་70་འཁོར་བ་གི་ཉིན་མོ་དང་སྐབས་བསྟུན། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཡོངས་ཁྱབ་བསྒྲགས་གཏམ་ཟིག་སྤེལ་བ་གི་ནང་དུའང་། གྲོས་མཐུན་དོན་ཚན་17་ཟེར་བ་དེ་བཙན་དབང་གིས་བཞག་པ་ཟིག་དང་། རྒྱ་གཞུང་གི་དབང་འཛིན་པ་ཚོས་ད་དུང་ཡང་གྲོས་མཐུན་གྱི་མིང་བྱང་འཕྱར་ནས་བོད་ཞི་བའི་བཅིངས་འགྲོལ་བཏང་སྟེ། ལོ་ངོ་70་འཁོར་ཡོད་ཟེར་བ་ནི་རྩ་བ་ནས་བདེན་པ་མིན་ཏེ། གྲོས་མཐུན་དོན་ཚན་17་ཟེར་བ་དེ་བཞག་ཟིན་པ་གི་རྗེས་སུ་རྒྱ་ནག་གི་དྲག་དཔུང་གིས་རིམ་བཞིན་བོད་ས་ཡོངས་སུ་རྫོགས་པ་དྲག་གནོན་དམག་འཐབ་བཙན་བཟུང་བྱས་པ་དང་། བོད་མི་ས་ཡ་གཅིག་ལྷག་གི་ཚེ་སྲོག་འཕྲོག་པ་སོགས་བོད་ཞི་བའི་བཅིངས་འགྲོལ་བཏང་བ་མིན་པར་བོད་ལ་དྲག་པོའི་བཙན་འཛུལ་བྱས་པ་ཟིག་ཆགས་ཡོད་ཅེས་འཁོད་ཡོད་ཅིང་། སྤྱི་ལོ་1959་ལོ་གི་ཟླ་བ་6་པ་གི་ཚེས་པ་20་ཉིན་མོར། གོང་ས་མཆོག་གིས་ཀྱང་རྒྱ་ནག་གིས་གཏན་འབེབས་ཀྱི་གྲོས་དོན་ཁག་ལ་ཁོང་ཚོ་རང་ཉིད་ཀྱིས་རྡོག་རོལ་བཏང་བར་བརྟེན། གྲོས་མཐུན་དོན་ཚན་17་ལ་ཁྲིམས་ལུགས་ཀྱི་ཐོག་ནས་ངོས་འཛིན་གྱི་གཞི་རྟེན་གང་ཡང་མེད་ཅེས་རྒྱ་གར་ནང་རྩིས་མེད་བཏང་བ་གི་ཡོངས་གྲགས་བསྒྲགས་གཏམ་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཨ་རིའི་ནང་གནས་སྡོད་བོད་མི་ཁག་ཅིག་གིས་ཉིན་གྲངས་10་གི་རིང་རང་བཙན་གོམ་བགྲོད་གནང་སྟེ་རྒྱལ་སྤྱི་གི་ཐོག་ནས་རྒྱ་ནག་ལ་གནོན་ཤུགས་སྤྲད་དགོས་པ་འབོད་སྐུལ་ཞུས་འདུག། ཟླ་བ་འདི་གི་ཕྱི་ཚེས་23་ཉིན་ཨ་རིའི་ནང་གནས་སྡོད་བོད་མི་ཁག་ཅིག་གིས་བོད་རང་བཙན་ཤོར་ནས་ལོ་ངོ་70་འཁོར་བར་མྱ་ངན་དང་། རྒྱ་ནག་གཞུང་གིས་བཙན་འོག་ཏུ་གྲོས་མཐུན་དོན་ཚན་17་ཟེར་བ་བཞག་པ་དང་། བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་70་འཁོར་བ་ཟེར་བ་ངོ་རྒོལ་བཅས་ཀྱི་ཆེད་དུ་ཉིན་གྲངས་10་གི་རིང་ཨ་རིའི་མངའ་སྡེ་ཕེན་སིལ་ཝེ་ནི་ཡ་གི་གྲོང་ཁྱེར་ཧྥི་ལ་ཌེལ་ཕི་ཡ་གི་རང་བཙན་ཚོགས་ཁང་མདུན་ནས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་ཨ་རིའི་གྲོས་ཚོགས་ཚོགས་ཁང་བར་ཞི་བའི་གོམ་བགྲོད་ལས་འགུལ་ཞིག་འགོ་འཛུགས་གནང་འདུག། ཁོང་རྣམ་པ་གི་གོམ་བགྲོད་ལས་འགུལ་གྱི་དགོས་དོན་གཙོ་བོ་ནི་རྒྱ་ནག་གཞུང་གིས་ད་བར་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་འཛམ་གླིང་ཁྱོན་ཡོངས་ནང་མི་གྲངས་ས་ཡ་3་ལྷག་འདས་གྲོངས་སུ་གྱུར་བ་དེ་ལ་འགན་ལེན་བྱེད་དགོས་པ་མ་ཟད། རྒྱལ་སྤྱི་གི་སྤྱི་ཚོགས་ངོས་ནས་རྒྱ་ནག་ལ་དེའི་ཐད་གནོན་ཤུགས་སྤྲད་དགོས་པ། རྒྱ་ནག་གིས་སྤྱི་ལོ་2022་ལོའི་དགུན་དུས་ཨོ་རྩལ་འགྲན་བསྡུར་ནང་མི་ཞུགས་རྒྱུ་དང་། རྒྱ་ནག་གི་ཅ་དངོས་བཀོལ་སྤྱོད་མཚམས་འཇོག་དགོས་པ། རྒྱ་ནག་གིས་བོད་ནང་མི་སེར་སྤེལ་བའི་སྲིད་ཇུས་ལག་བསྟར་བྱེད་བཞིན་པ་ལ་ངོ་རྒོལ་གྱིས་བོད་མི་རང་བཙན་གྱི་འཐབ་རྩོད་ཀྱི་ལས་འགུལ་ལ་རྒྱབ་སྐྱོར་གནང་དགོས་པ་བཅས་ཡིན་འདུག། ལས་འགུལ་དེའི་ནང་གྲོང་ཁྱེར་ནིའུ་ཡོག་ནས་ས་གནས་གཞོན་ནུ་ལྷན་ཚོགས་གཙོས་པའི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་རྣམ་པ་དང་གཞོན་སྐྱེས་ཁག་ཅིག་མཉམ་ཞུགས་གནང་འདུག་ལ། ཁ་ན་ཌ་གནས་སྡོད་བོད་མི་བསོད་ནམས་ཞུ་བ་ཞིག་གིས་གོམ་བགྲོད་ལས་འགུལ་དེའི་ནང་ཏོག་དབྱིབས་ནད་ཡམས་ཅན་གྱི་འགྲོ་འོང་བཀག་སྡོམ་བྱས་སྟབས་ཞུགས་ཐུབ་ཀྱི་མེད་ནའང་། ཁ་ན་ཌ་དང་ཨ་རི་གི་ས་མཚམས་Rainbow Bridge Border་ནས་ཁ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་རྒྱ་ནག་གཞུང་ཚབ་ཁང་བར་གོམ་བགྲོད་གནང་འགོ་བརྩམས་ཡོད་འདུག། འཇར་མ་ནིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གིས་སྤྱི་ཟླ་5་པ་གི་ཚེས་19་ཉིན་རྒྱབ་སྐྱོར་གྱི་སྤྱི་བསྒྲགས་སྤེལ་ཏེ། བོད་ནང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་ཡོད་པ་སྐྱོན་བརྗོད་བྱས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ལྷན་དུ་རྒྱ་ནག་གཞུང་གིས་གྲོས་མོལ་བྱ་དགོས་པའི་དགོས་འདུན་བཏོན་འདུག་ལ། རྒྱ་ནག་དམར་ཤོག་གཞུང་གིས་དྲག་པོ་གི་སྟོབས་ཤུགས་འོག་བཙན་ཤེད་སྒོ་ནས་བཞག་པའི་གྲོས་མཐུན་དོན་ཚན་17་འདི་བཞིན་རྒྱ་ནག་གི་འདོད་དོན་ལྟར་ཡིན་ཡང་། རྒྱ་ནག་གཞུང་གིས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ནུས་པ་སྤྲད་ཀྱི་མེད་པར་སྐྱོན་བརྗོད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། For more declarations, for more statements, not just by the Human Rights Committee of the German Parliament, but also by the Foreign Affairs Committee. འཇར་མན་གྲོས་ཚོགས་ནང་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ཙམ་མིན་པར། མ་འོངས་པར་ཕྱི་འབྲེལ་ལས་དོན་ཚོགས་ཆུང་སོགས་འབྲེལ་ཡོད་ཚང་མས་སྤྱི་བསྒྲགས་དང་གསལ་བསྒྲགས་ཇེ་མང་སྤེལ་བའི་རེ་བ་གནང་གི་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ནང་འཛིན་པའི་སྲིད་བྱུས་ཐད་ཆབ་སྲིད་ཚོགས་པ་སྣ་ཚོགས་ཀྱིས་རྒྱབ་སྐྱོར་དང་རྒྱ་ནག་ལ་སྐྱོན་བརྗོད་བྱས་པ་དེ་ནི་ཆབ་སྲིད་ཀྱི་གནད་འགག་ཅིག་རེད་ཅེས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མན་ཡན་ལག་འགན་འཛིན་ཀའི་མུ་ལ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། སྤྱི་ཟླ་5་པའི་ཚེས་23་ཉིན་མོ་འདི་ནི་1951་ལོར་རྒྱ་ནག་དམར་ཤོག་ཚོགས་པའི་གཞུང་འཛིན་གྱིས་གྲོས་མཐུན་དོན་ཚན་17་ཟེར་བའི་ཆིངས་དོན་འདི་དྲག་པོའི་བཙན་ཤེད་ཐོག་ནས་ས་རྟགས་བཀོད་བཅུག་སྟེ། འདི་ལོ་ལོ་70་ཧྲིལ་པོ་འཁོར་བ་དང་བསྟུན། འཇར་མན་གཞུང་འཛིན་དང་ཕྱོགས་འགལ་ཆབ་སྲིད་ཚོགས་པ་ཐུན་མོང་གི་མོས་མཐུན་འོས་འཕེན་ཐོག་རྒྱ་ནག་གཞུང་གིས་ད་བར་དུ་བོད་ནང་ལག་བསྟར་བྱས་པའི་སྲིད་བྱུས་ལ་སྐྱོན་བརྗོད་གནང་བ་དང་། ལོ་70་གོང་ལ་བཞག་བཅུག་པའི་རྩོད་གཞི་ཅན་གྱི་བོད་ལ་རང་བཙན་མངའ་དབང་གནས་བབ་འདི་མེད་པ་བཟོས་པ་ནི་ནོར་འཁྲུལ་ཅན་དུ་འགྲེལ་བརྗོད་གནང་ཡོད་པ་རེད་ལ། དཀའ་རྙོག་འདི་དག་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ལྷན་དུ་གྲོས་མོལ་བརྒྱུད་སེལ་ཐབས་བྱ་དགོས་པའི་དགོས་འདུན་བཏོན་གནང་ཡོད་པ་རེད། བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཉེ་ལམ་གྲོས་ཚོགས་ནང་དུ། བོད་རྒྱ་ཕྱོགས་གཉིས་ཀྱི་གྲོས་མོལ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནང་ན་མ་གཏོགས། སྲིད་སྐྱོང་གིས་དབུ་ཁྲིད་པའི་བཀའ་ཤག་ངོས་ནས་གནང་ལམ་མེད་པ་གསུངས་ཡོད་པ་རེད། འོན་ཀྱང་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་རྒྱ་གྲོས་མོལ་ཡོང་ཐབས་སུ་འབད་བརྩོན་གང་ཡོང་ཞུ་རྒྱུ་ཡིན་པའི་ཁས་ལེན་ཀྱང་གནང་ཡོད་ལ། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་གསལ་བཤད་གནང་བའི་ནང་། བོད་རྒྱ་གཉིས་ཀྱི་གྲོས་མོལ་ཡོང་ཐབས་སུ་རྒྱབ་སྐྱོར་གནང་གི་ཡོད་པ་དང་། བློ་མཐུན་རྒྱལ་ཁབ་ཁག་དང་མཉམ་འབྲེལ་ཐོག་ནས་བོད་རྒྱ་གྲོས་མོལ་ཡོང་ཐབས་གནང་རྒྱུ་ཡིན་པའི་འདུན་པ་གསལ་བརྗོད་གནང་ཡོད་པ་རེད། འཇར་མན་གྲོས་ཚོགས་ཀྱིས་ཕྱི་ཟླ་5་པའི་ཚེས་19་ཉིན་སྤེལ་བའི་སྤྱི་བསྒྲགས་འདིའི་ནང་། གྲོས་མཐུན་དོན་ཚན་17་ཟེར་བ་བཞག་བཅུག་པའི་རྗེས་སུ་ཡིན་ཡང་། རྒྱ་ནག་དམར་ཤོག་ཚོགས་པའི་གྲོས་མཐུན་གྱི་འབྲུ་དོན་དང་འགལ་བ་ཅན་གྱི་དམར་ཤོག་ཚོགས་པའི་མི་རིགས་མཉམ་བསྲེས་བྱས་ནས། བོད་མི་རིགས་འདི་རྒྱ་མི་རིགས་ཁོངས་སུ་སིམ་འཇུག་པ་དང་། བོད་མི་དང་གྲངས་ཉུང་མི་རིགས་གཞན་རྣམས་རྒྱ་ནག་གི་ངོ་བོ་ཅན་དུ་བསྒྱུར་ཐབས་མུ་མཐུད་བྱེད་བཞིན་ཡོད་པ་རེད་ཅེས་འཁོད་ཡོད་པ་རེད། སྤྱི་བསྒྲགས་དེའི་ནང་ལ་ད་དུང་། མ་མཐའ་ས་ནས་གྲོས་མཐུན་དེའི་འབྲུ་དོན་འོག་བོད་ནང་དུ་རང་སྐྱོང་གི་གནས་བབ་དང་། བོད་ཀྱི་ནང་སྲིད་ཀྱི་དབང་ཆ་ཡོངས་རྫོགས་བོད་མི་རང་ལ་དགོས་པ། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་དབང་རང་སོར་འཇོག་རྒྱུ་དང་། བོད་མི་ཚོར་ཆོས་དང་རིག་གཞུང་གི་ངོ་བོ་སྲུང་སྐྱོབ་བྱེད་རྒྱུ་ཡོད་ཟེར་འཁོད་ཡོད་ན་ཡང་། ད་ལྟའི་ཆར་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་བོད་མིའི་འཚོ་བའི་གོམས་སྲོལ་བཅས་པར་ཉེན་ཁ་ཆེན་པོ་འཕྲད་ཡོད་ཅིང་། ཆིངས་ཡིག་དེའི་འབྲུ་དོན་རྣམས་རྩིས་མེད་དུ་བཏང་ཡོད་པ་ཡང་གསལ་སྟོན་གནང་ཡོད་པ་རེད། འཇར་མ་ནི་ནང་རིང་མིན་སྤྱི་ཟླ་9་པར་གྲོས་ཚོགས་དང་གཞུང་འཛིན་འོས་བསྡུ་གནང་ལ་རན་ཡོད་དུས། བོད་དོན་ལས་འགུལ་བའི་ངོས་ནས་གྲོས་ཚོགས་གསར་པའི་ནང་ལ་ཡང་ད་ཡོད་ཀྱི་བོད་དོན་ལས་འགུལ་འདི་འདྲ་རྒྱ་སྐྱེད་ཡོང་བའི་རེ་བ་གནང་གི་ཡོད་པ་རེད། And we are very hopeful that the next parliament will also continue this path of being very, very outspoken, assertive and critical with regard to human rights in འཇར་མན་གཞུང་དང་གྲོས་ཚོགས་གསར་པའི་ནང་དུ་ཡང་དེ་མཚུངས་ཀྱི་བོད་ནང་དང་རྒྱ་ནག་ནང་གི་འགྲོ་བ་མི་ཡི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་རྣམས་ཐེར་འདོན་བྱེད་པའི་བཀའ་མོལ་མང་བ་ཡོང་བའི་རེ་བ་གནང་གི་ཡོད་པ་ཀའི་མུ་ལ་ལགས་ཀྱིས་མུ་མཐུད་ནས་གསུངས་འདུག་འཇར་མན་གྲོས་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་དང་རོགས་སྐྱོར་ཚོགས་ཆུང་གིས་ཆིངས་ཡིག་དོན་ཚན་17་བཞག་ནས་ལོ་70་འཁོར་བའི་ཉིན་མོ་དང་བསྟུན་ནས་སྤེལ་བའི་སྤྱི་བསྒྲགས་ནང་། བོད་མིའི་འཚེ་བ་མེད་པའི་རང་ཐག་རང་གཅོད་ཀྱི་དགོས་འདུན་ལ་རྒྱབ་སྐྱོར་གནང་བ་དང་། རྒྱ་ནག་གཞུང་གིས་རྒྱ་ནག་རང་ཉིད་ཀྱི་རྩ་ཁྲིམས་ནང་དུ་གསལ་བའི་ཁས་ལེན་ཁག་ལ་བརྩི་སྲུང་དགོས་ཤིང་། རྒྱ་ནག་གཞུང་གིས་བོད་ནང་དུ་དྲག་གནོན་བྱེད་མཚམས་འཕྲལ་དུ་བཞག་ནས། བོད་མིའི་ངོས་འཛིན་ཡོད་པའི་སྐུ་ཚབ་དང་ལྷན་དུ་གྲོས་མོལ་ནང་ཞུགས་དགོས་པའི་དགོས་འདུན་བཏོན་པ་མ་ཟད། ཚོགས་ཆུང་འདིའི་ངོས་ནས་རྒྱ་ནག་ནང་དུ་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ཡར་རྒྱས་དངོས་སུ་མི་འགྲོ་བའི་བར་དུ། བསྐྱར་ནན་ཡང་ནན་གྱི་ཐོག་ནས་གནོན་ཤུགས་སྤྲོད་རྒྱུ་ཡིན་པ་གསུངས་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨ་རིའི་ནང་ཚེ་དབང་སྟོབས་རྒྱལ་ལགས་དམ་པ་དེ་གི་ཞལ་ཆེམས་ལྟར་ཨ་སྒོར་འབུམ་དགུ་མ་ཟིན་ཙམ་ཞིག་བོད་མི་སྤྱི་ཚོགས་ཀྱི་བདེ་དོན་ཆེད་ཞལ་འདེབས་ཕུལ་གནང་ཡོད་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ནས་གནས་ཚུལ་མཁོ་སྤྲོད་གནང་བ་ལྟར་ན། ཕྱི་ལོ་2019་ལོ་ལ་ཨ་རིའི་ཁ་ལི་ཧྥོར་ནི་ཡ་ནང་དགོངས་པ་རྫོགས་པའི་བོད་རིགས་ཚེ་དབང་སྟོབས་རྒྱལ་ལགས་ཀྱིས་དགོངས་པ་མ་རྫོགས་ཀྱི་གོང་དོན་གཅོད་ཁང་ལ་ཞལ་པར་བརྒྱུད་ནས་ཁོང་གིས་ཡིག་ཕྲེང་གཞིར་བཟུང་ཡིག་ཐོག་ནས་ཞལ་ཆེམས་བཞག་གནང་བ་བཞིན། ཁོང་གི་དངུལ་དངོས་ཆ་ཚང་ཁོང་གི་ཕ་མ་གཉིས་ཀྱི་དྲན་རྟེན་ཚུལ་དུ་རྒྱ་གར་ནང་ཡོད་པའི་བོད་མི་ཉམ་ཐག་དང་དགེ་བཅུ། དེ་བཞིན་བོད་པ་གི་ཆོས་དང་རིག་གཞུང་གོང་འཕེལ་གཏོང་ཐབས་སུ་དམིགས་ནས་བེད་སྤྱོད་གནང་དགོས་པའི་འབོད་སྐུལ་ཞུས་ཡོད་འདུག་ཁོང་གི་དགོངས་གཞི་ལྟར་ཁང་པ་དང་ཅ་དངོས་སོགས་ཚོང་རྒྱུ་དང་ཁྲིམས་ཐོག་ནས་ཡིག་ཆ་བཟོ་རྒྱུ་ཚུན་ལས་དོན་ཆ་ཚང་དམ་པ་ཁོང་གི་ཚ་མོ་བསྟན་འཛིན་སྒྲོལ་དཀར་ལགས་ནས་རྒྱང་སྒྲོག་གནང་བའི་མཚམས་སུ་སྐུ་ཚབ་དོན་གཅོད་ཁང་ལ་ཉེ་ཆར་འབུལ་ལམ་ཞུས་པའི་ནང་། ཞལ་འདེབས་ཕུལ་བའི་དངུལ་འབོར་བསྡོམས་རྩིས་ཨ་རིའི་ཌོ་ལར་887,000་ལྷག་ཡོད་འདུག་པ། སྐུ་ཚབ་དོན་གཅོད་ལས་ཁུངས་ནས་ཁོང་གི་མཛད་རྗེས་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞེས་གསུངས་གནང་འདུག་ཚེ་དབང་སྟོབས་རྒྱལ་ལགས་དམ་པ་ནི་སྤྱི་ལོ་1943་ལོ་ལ་བོད་ཀྱི་གྲོ་མོ་ཁུལ་དུ་སྐྱེས་ཤིང་རྒྱ་གར་དུ་གྲོང་ཆོས་ཕེབས་རྗེས་མི་སུ་རི་དང་ཨ་རིའི་ནང་སློབ་སྦྱོང་གནང་ཡོད་པ་དང་། སྤྱི་ལོ་1991་ལོ་ལ་ཁོ་ལོ་ར་དོ་མངའ་སྡེ་གི་ས་གནས་ཌེན་ཝར་དུ་ཕེབས་ཏེ། Everest Import ཞེས་པའི་ཚོང་ཁང་སྡེ་ཚན་ཞིག་གསར་འཛུགས་མཛད་དེ་2013་ལོ་ནས་རྒན་ཡོལ་གནང་སྟེ་ལྷོ་ཁ་ལི་ཧྥོར་ནི་ཡ་ལ་གནས་སྤོས་གནང་ཞིང་། 2019་ལོ་ལ་རང་ཁྱིམ་དུ་བུད་མེད་ལྷན་འཛོམས་དང་བཅས་ཞི་ལྷོད་ངང་དགོངས་པ་རྫོགས་ཡོད་འདུག་བོད་དོན་ཐོག་སྐུ་ཚེ་ཧྲིལ་པོ་ཕྱག་ལས་རྒྱ་ཆེ་གནང་མཁན་ཐུབ་བསྟན་སྐལ་བཟང་ལགས་དགོངས་པ་རྫོགས་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་སྨོན་སྐྱབས་འཇུག་གནང་ཡོད་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ནིའུ་ཛི་ལན་ཌི་རྒྱལ་ཁབ་ཀྱི་ནང་བོད་དོན་འབྲེལ་མཐུད་དྲུང་ཆེ་དང་བོད་རིགས་ཚོགས་པ་གི་ཚོགས་གཙོ་སོགས་གནང་ནས་སྤྱི་ལོ་1967་གི་ལོ་ནས་རྒྱལ་ཁབ་དེའི་ནང་བོད་དོན་རྒྱབ་སྐྱོར་དང་དྲིལ་བསྒྲགས། བཙན་བྱོལ་བོད་མིའི་སྤྱི་ཚོགས་ལ་རོགས་རམ་འཚོལ་བ་དང་རྒྱལ་སྤྱིའི་སྤྱི་ཚོགས་སུ་བོད་དོན་འབྲེལ་མཐུད་གང་མང་གནང་བས་མཚོན། སྐུ་ཚེ་ཧྲིལ་བོ་ལ་བོད་དོན་གྱི་ཐོག་ཕྱག་ལས་གནང་ནས་གོང་ས་མཆོག་གིས་ཐུགས་དགྱེས་མཉེས་ཆེན་པོ་གནང་ཡོད། ནིའུ་ཛི་ལན་ཌི་རྒྱལ་ཁབ་ཀྱི་མི་སེར་བོད་རིགས་ཐུབ་བསྟན་སྐལ་བཟང་ལགས་དགུང་ལོ་76་གི་སྟེང་། སྤྱི་ཟླ་5་པ་གི་ཚེས་པ་23་ཉི་མ་ནིའུ་ཛི་ལན་ཌི་རྒྱལ་ཁབ་ཏུ་དགོངས་པ་རྫོགས་ཁར། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ནས། ད་སྙན་སེང་ཞུ་དུས་ཙམ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཐུགས་སྨོན་སྐྱབས་འཇུག་དང་འབྲེལ་བྱས་ཨ་ནི་ཁོ་རང་གི་ནང་མི་ཚོ་ལ་བཀའ་སློབ་གནང་ཡ་ལ། ཁོ་རང་ནང་མི་ཚོས་ད་གང་ཚོད་རིན་པོ་ཆེ་ང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མ་ཎི་གང་མང་མང་བསགས་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དུས་རྒྱུན་ཙམ་དུ་བ་གནས་ཚུལ་དེ་འདྲས་ཙམ་མི་ཤི་རྐྱེན་རྩ་དེ་འདྲས་ཀྱི་དུས་སུ་གནས་ཚུལ་དེ་འདྲས་འདུག་ཟེར་ཡ། སྙན་སེང་ཞུ་དུས་ཙམ་ནས་སྐུ་མདུན་གྱིས་ཨ་ནི་ད་མ་ཎི་བགྲང་གནང་གི་ཡོད་རེད་འོ་འདུག་ཟེར་བཀའ་གནང་བཞག་གཞན་ཡང་དགའ་ལྡན་ཕོ་བྲང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་ནས་ཐུབ་བསྟན་སྐལ་བཟང་ལགས་ནི་ནིའུ་ཛི་ལན་ཌི་རྒྱལ་ཁབ་ཏུ་ཕྱིན་པ་གི་བོད་པ་ཐོག་མ་དེ་ཆགས་ཡོད་པས། ཁོ་རང་གིས་བོད་དོན་ལ་མ་སྐུལ་དང་བླངས་ཀྱིས་ཕྱག་ལས་གནང་ནས་ནིའུ་ཟི་ལན་ཌི་གཞུང་དང་གྲོས་ཚོགས་དཔོན་རིགས་ཁག་དང་མི་མང་བཅས་ཀྱི་ནང་ཁོ་ལ་མཐོང་ཧ་ཅང་ཆེན་པོ་འདུག་པས། གོང་ས་མཆོག་དེ་གར་ཆིབས་བསྒྱུར་གནང་སྐབས་ཁོ་རང་རྐང་འགན་བཞེས་མཁན་ཆགས་ཡོད་པ་མ་ཟད། རྒྱལ་ཁབ་དེར་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་པ་དང་རྒྱ་གར་ནང་གི་བོད་མི་ཉམ་ཐག་ཚོར་རྒྱབ་སྐྱོར་གྱི་འགན་འཁུར་ཏེ་ལོ་མང་སོང་བ་སོགས་ཀྱིས། གོང་ས་མཆོག་གིས་ཐུགས་དགྱེས་ཚོར་ཆེན་པོ་དང་ཁོང་ལ་ཧ་ཅང་ཐུགས་མཉེས་པོ་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡང་ནིའུ་ཟི་ལན་ཌི་རྒྱལ་ཁབ་ཏུ་གནས་སྡོད་བོད་རིགས་རིན་ཆེན་དོན་གྲུབ་ལགས་ནས་ཐུབ་བསྟན་སྐལ་བཟང་ལགས་འདི་གར་ཕེབས་པ་ནས་བཟུང་། བོད་ཀྱི་གྲོགས་པོ་ཚོགས་པ་སོགས་བཙུགས་ནས་ཆབ་སྲིད་ཀྱི་ལས་ཀ་སྣེ་མང་གནང་བ་མ་ཟད། མ་སུ་རི་བོད་ཁྱིམ་དང་རྡ་སྟེང་བོད་ཁྱིམ་93ཆབ་སྲིད་བཙོན་ཟུར་བཅས་ལ་སྦྱིན་བདག་འཚོལ་རྒྱུ་གིས་མཚོན། རོགས་སྐྱོར་གྱི་ལས་དོན་སྣ་མང་བསྒྲུབས་པ་དང་གོང་ས་མཆོག་གི་ཐེབས་རྩ་ཟིག་ཡོད་པ་དེར་ཡང་འགན་འཁུར་གཙོ་བོ་ཁོང་གིས་བཞེས་ཀྱི་ཡོད་པ། བོད་དོན་ཆབ་སྲིད་ཀྱི་ཐོག་ཁོང་ཧ་ཅང་གལ་ཆེའི་མི་སྣ་ཟིག་ཡིན་པ་འགྲེལ་བརྗོད་གནང་གི་འདུག། ངས་བྱས་ན་ད་གལ་ཆེན་པོ་ཞེ་པོ་རེད་བསམ་གི། ད་ད་ལྟ་བར་དུ་ཧ་ལམ་མི་གཅིག་གིས་ད་ཕྱག་ལས་སུ་གནང་བཞུགས་རེད་བ། བྱས་ན་ཁོ་རང་དུ་བ་ད་ལྟ་བོད་པ་གཅིག་པོ་མ་རེད། ད་དུ་བ་ནིའུ་ཛི་ལན་ནང་ལོགས་ལ་ཡ་Multicultural Association ཟེར་ཡ་འདི་དུ་བ་ཚོགས་མང་པོ་ཡོད་རེད་བ། འདི་ལ་ཕར་འབྲེལ་བ་ཡོད་པ་བྱས། འདི་སྒང་ལ་སྐུ་མདུན་ཕེབས་དུས་ག་ནས་འདི་ཏཱ་ལའི་བླ་མ་ཊ་སི་ཊི་ནང་གཙོ་བོ་མི་སྣ་བྱས། ཨ་ནི་ཁོ་རང་ལ་ཡ་འདི་རྒྱལ་ཁབ་འདི་ནང་ནས་ད་ལྟ་ཕྱག་ལས་གནང་དུས་ག་ནས་ཕྱག་ལས་ཡག་པོ་གནང་གི་འདུག་ཅེས་གཟེངས་རྟགས་མང་པོ་ཕུལ་ཤག། དུ་བ་ད་འདི་ནང་ལ་1965ནས་ཕེབས་ཡིན་ད། ད་འདིའི་མིའི་ཚོར་ཆགས་བསྡད་ཡོད་ལ། དུ་བ་གཞུང་རེད། དུ་བ་སྔོན་མ་མི་གི་གྲོས་ཚོགས་ནང་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་Lobby Group འདྲ་ཡོད་རེད། ད་འདི་ཡིན་དུས་ཨ་ནི་གལ་ཆེན་པོ་ཞེ་པོ་རེད་ཤག། ཐུབ་བསྟན་སྐལ་བཟང་ལགས་ནི་སྤྱི་ལོ་1944གི་ལོར་བོད་ཀྱི་རྒྱལ་ས་ལྷ་སར་སྐུ་འཁྲུངས་ཤིང་། སྤྱི་ལོ་1950ལོར་ཁོང་གི་ཕ་མས་རྒྱ་གར་ནང་སློབ་གཉེར་དུ་བཏང་ཡོད་ཅིང་། སྤྱི་ལོ་1967གི་ལོ་ནས་ནིའུ་ཟི་ལན་ཌི་རྒྱལ་ཁབ་ཏུ་གནས་སྤོས་ཀྱིས། ལོ་ངོ་མང་པོ་གི་རིང་རྒྱལ་ཁབ་དེར་ཁོང་མ་གཏོགས་བོད་པ་གཅིག་ཀྱང་མེད་པར་བརྟེན། ཁོང་གིས་བོད་མི་ཚོ་གི་ངོ་ཚབ་གནང་ནས་བོད་དོན་དྲིལ་བསྒྲགས་རྒྱ་ཁྱབ་ཏུ་གནང་ཡོད་པ་མ་ཟད། སྐབས་དེ་ནས་ད་བར་ནིའུ་ཟི་ལན་ཌི་རྒྱལ་ཁབ་བོད་ཕྲུག་ངལ་སེལ་རོགས་ཚོགས་ཀྱིས་དངུལ་གཉེར་གནང་བ་བརྒྱུད། རྒྱ་གར་ནང་གི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ལ་རོགས་སྐྱོར་དང་ནིའུ་ཟི་ལན་ཌི་བོད་ཀྱི་གྲོགས་པོ་ཚོགས་པའང་གསར་འཛུགས་ཀྱིས་མཚོན། སྐུ་ཚེ་ཧྲིལ་བོ་ལ་བོད་དོན་གྱི་ཐོག་ཕྱག་ལས་རྒྱ་ཆེ་གནང་ཡོད་པར་བརྟེན། རྒྱལ་མོ་ལ་ཞབས་ཕྱི་གི་གཟེངས་རྟགས་ཟིག་ནིའུ་ཟི་ལན་ཌི་གཞུང་གིས་ཕུལ་ཡོད་པ་དང་འདྲ་བར། སྤྱི་སྒེར་ཚོགས་པ་མང་བོ་ཟིག་ནས་ཁོང་ལ་ཆེ་བསྟོད་གཟེངས་རྟགས་མང་པོ་ཞིག་ཀྱང་གནང་ཡོད་ཁར། གོང་ས་མཆོག་གིས་ཀྱང་ཐུགས་དགྱེས་ཚོར་ཆེན་པོ་གནང་ས་གི་མི་སྣ་ཟིག་ཆགས་ཡོད་ཅིང་། ཁོང་གིས་བོད་དོན་དང་འབྲེལ་བ་གི་རང་གི་མི་ཚེའི་ལོ་རྒྱུས་བོད་ཕྱིར་དུ་ལུས་པ་གི་ཁྱིམ་འོན་ཀྱང་ནམ་ཡང་བརྗེད་མི་སྲིད་ཅེས་པ་ཟིག་ཀྱང་དབྱིན་ཇིའི་སྐད་ཡིག་གི་ནང་བྲིས་གནང་ཡོད་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཁ་ལི་ཧྥོར་ནི་ཡ་ནང་དུ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་ཁང་པ་ནང་དུ་མི་ཚོགས་ཕོན་ཆེ་འདུ་འཛོམས་ཆོག་གི་མེད་པ་གི་ཁྲིམས་གཞི་དམ་པ་བཞེས་པས། ས་ག་ཟླ་བ་གི་དུས་ཆེན་རིང་བོད་མི་ཚོ་དགོན་པ་གི་ཕྱི་ཕྱོགས་སུ་ཕྱག་འཚལ་སྐོར་སྦྱོང་བྱ་ཡུལ་གྱི་མཐུན་རྐྱེན་ལ་རོལ་ནས་སྡིག་སྤོང་དགེ་སྒྲུབ་ཀྱི་ལས་ལ་བརྩོན་ཡོད་པ་རེད། གནས་ཚུལ་འདི་སྐོར་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་ལས་སྔོན་ལ་དུས་ཀྱི་ཆ་ནས་ས་ག་ཟླ་བ་གི་དུས་ཆེན་དེ་ནང་ནས་ཀྱང་ཚེས་པ་15ལྟ་བུ་དེ་འདྲ་གི་དུས་ཆེན་ཅིག་བྱེད་ཡོང་དུས་དུས་ཀྱི་སྟོབས་ཀྱིས་དགེ་བ་སྟོབས་ཆེན་ཆགས་དགོས་པ་རེད། སྦྱིན་པ་བཏང་ཡ་སྒོར་མོ་10མ་གཏོགས་མེད་ན་ཡང་དུས་ཚོད་དེ་ལ་བཏང་ཡ་ཡིན་ན་ཧ་ཅང་གི་དུས་ཀྱི་སྟོབས་ཀྱིས་བསོད་ནམས་ཆེན་པོ་ཆགས་ཀྱི་ཡོད་རེད། ས་ག་ཟླ་བ་ནི་བོད་མིའི་རྩིས་ལུགས་ལྟར་བོད་ཟླ་བཞི་པའི་ཚེས་1ནས་གནམ་གང་བར་ཟླ་བ་ཧྲིལ་པོར་ངོས་འཛིན་ཞུ་གི་ཡོད་ཅིང་། ཟླ་བ་འདི་རྩ་ཆེན་པོ་བརྩི་བ་ནི་གཙོ་བོ་ནང་པ་སངས་རྒྱས་པའི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་མཛད་པ་12བསྐྱངས་པའི་ཁོངས་ནས། ས་ག་ཟླ་བའི་ཚེས་15ཉིན་མོར་ཡུམ་གྱི་ལྷུམས་སུ་ཞུགས་པ་དང་། སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་མཛད་པ་གཙོ་བོ་གསུམ་བསྐྱངས་པའི་དགེ་སྦྱོར་གྱི་ལས་ལ་བརྩོན་པའི་དུས་ཆེན་ཁྱད་པར་ཅན་ཞིག་ཏུ་བརྩི་སྲོལ་ཡོད་པ་མ་ཟད། ད་དུང་ཁག་ཅིག་གིས་ས་ག་ཟླ་བའི་ཚེས་8དང་། ཁག་ཅིག་གིས་ས་ག་ཟླ་བའི་ཚེས་7ལ་སྟོན་པ་བཅོམ་ལྡན་འདས་རབ་ཏུ་བྱུང་བའི་མཛད་པ་བསྐྱངས་པ་གསུང་གི་ཡོད་པ་རེད། བོད་ཟླ་བཞི་པ་ས་ག་ཟླ་བའི་གི་དུས་ཡུན་དེའི་ནང་ལ། ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་མཛད་པ་བཞི་ཐམ་པ་ཨ་ནི་འཛོམས་བསྡད་ཀྱི་ཡོད་རེད། ད་ཡོངས་གྲགས་ཀྱི་ཐོག་ནས་མཛད་པ་བཞི་དུ་འཛོམས་བསྡད་ཀྱི་ཡོད་རེད། ད་དེའི་ཆ་ནས་ཅིག་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཅིག་འོ་དེ་འདྲ་ཅིག་བྱས། རྒྱ་གར་དང་བལ་ཡུལ་འབྲུག་སོགས་ཀྱི་ནང་དུ་དགོན་སྡེ་ཁག་དང་ལྷ་ཁང་སོགས་སུ་ཕྱག་འཚལ་སྐོར་སྦྱོང་བྱ་ཡུལ་གྱི་ཡུལ་དུས་གནས་བབ་སོགས་ཀྱི་དཀའ་ངལ་མེད་ཀྱང་། ཨ་རིས་གཙོས་པའི་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་ས་ཐག་རྒྱང་ལོས་དང་བོད་མི་ཁ་ཐོར་དུ་གནས་པ་སོགས་ལ་བརྟེན་ནས་རྒྱ་བལ་འབྲུག་གསུམ་ནང་བཞིན་ཆོས་ཕྱོགས་ཀྱི་དགེ་སྒྲུབ་བྱ་ཡུལ་གཅིག་གྱུར་ཅིག་ཡོང་རྒྱུར་གང་ཅིའི་དཀའ་ངལ་ཡོད་པ་རེད། ཨ་མི་རི་ཀའི་སན་ཧྥ་རན་སིས་ཀོ་ཉེ་འདབས་བྱང་ཀ་ལི་ཧྥོར་ནི་ཡའི་ནང་རྒྱུད་སྟོད་ཆོས་ཚོགས་སུ་ས་ག་ཟླ་བའི་ཚེས་1ནས་15བར་ས་གནས་ཡུལ་ཁྲིམས་ལ་བརྩི་སྲུང་གིས་ཁང་ཁུངས་ནང་དུ་འདུ་འཛོམས་ཆེན་པོ་མི་དགོས་པར། དགོན་པའི་ཕྱི་ཕྱོགས་སུ་ཞབས་རིམ་གནང་ས་དང་བརྐྱངས་ཕྱག་ཕུལ་སའི་སྤང་བྱ་20དང་། རེས་མོས་བྱས་ཏེ་མང་ཚོགས་མང་པོ་ཞིག་གིས་དགོན་པར་སྐོར་བ་བསྐོར་བ་བཅས་དགེ་སྦྱོར་སྒྲུབ་སའི་མཐུན་རྐྱེན་བསྐྲུན་ཡོད་པ་རེད། དམིགས་བསལ་གྱི་ད་ལོ་ད་ ནད་ཡམས་ཀྱི་རྐྱེན་པས་འཛམ་གླིང་ཡུལ་གྲུ་གང་དུ་ད་མི་མང་མང་པོ་འདས་གྲོངས་ཕྱིན་པ་དང་། ད་ལྟ་སྐབས་སུ་བབས་པའི་རྒྱ་གར་དང་བལ་ཡུལ། ཨ་ནི་བོད་གང་ས་ས་ཆ་མང་པོ་ཅིག་ལ་ཨ་ནི་མི་མང་པོ་ལ་དཀའ་ངལ་མང་པོ་ཡོད། ད་དེ་ཚོ་ལ་དམིགས་ནས་ང་ཚོ་གི་ད་སྨོན་ལམ་དང་མཚོན་བྱེད་ཀྱི་ཨ་ནི་ད་ཕྱག་འཚལ་དེ་འདྲ་ཅིག་གོ་སྒྲིག་ཞུ་བ་ཡིན། རྒྱུད་སྟོད་ཆོས་ཚོགས་ཀྱི་དགོན་པར་སྔ་དགོང་མི་ཚོགས་མང་པོ་ཕེབས་ཀྱི་ཡོད་ཅིང་། དེའི་ཁོངས་སུ་རྒན་དར་གཞོན་གསུམ་སྣ་འཛོམས་ནས་ཕེབས་བཞུགས་གནང་ཡོད་འདུག། ཨ་ནི་ཕྱག་འཚལ་དུས་ང་ཀུན་སློང་གཙོ་བོ་དེ་སྨོན་ལམ་དང་ཀུན་སློང་གཙོ་བོ་དེ་ཨ་ནི་ནད་ཡམས་འདི་གང་མགྱོགས་མགྱོགས་ཉུང་རུ་དང་མེད་པར་འགྲོ་བའི་སྨོན་ལམ་རྒྱབ་ཀྱི་ཡོད། ཨ་ནི་དེ་དང་ལུས་ངག་ཡིད་གསུམ་གྱི་སྡིག་པ་དེ་ཨ་ནི་དག་པའི་སྨོན་ལམ་རྒྱབ་ཀྱི་ཡོད། ང་རང་གིས་གང་དགེ་བ་སྒྲུབ་རྒྱུ་འདི་ལ་ཨ་ནི་སྨོན་ལམ་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་ཡག་དང་། ད་ལྟ་དེང་སང་འཛམ་བུ་གླིང་ལ་ཨ་ནི་ཁྱབ་པའི་ཏོག་དབྱིབས་ནད་ཡམས་འདི་མགྱོགས་ནས་མྱུར་དུ་མེད་པ་ཆགས་ཡག་གི་ཨ་ནི་སྨོན་ལམ་རྒྱག་གི་ཡོད། དེ་ཚོ་སྐུ་ཞབས་ལགས་ཀྱིས་གྲ་སྒྲིག་འདི་ར་གནང་བ་དེ་ང་ཚོས་དཔེ་སྐལ་བ་བཟང་པོ་བྱུང་། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གནས་ཚུལ་མཁོ་སྒྲུབ་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གཞུང་གིས་སྐུ་ཞབས་ཚེ་པོ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པ་གི་འགོ་ཁྲིད་ཝུ་དབྱིང་ཅེ་ཟེར་བས་རེས་གཟའ་སྤེན་པ་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་ནང་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་བརྒྱུད། བོད་ཀྱི་ས་ཁུལ་ལ་དཔལ་འབྱོར་འཛུགས་སྐྲུན་དང་སྤྱི་ཚོགས་ཀྱི་རྣམ་པ། སྤྱི་ཚོགས་རིང་ལུགས་ཀྱི་འགྲོ་ལུགས་དང་མཚུངས་པ་སྐྱོང་རྒྱུ་གི་ཆེད་རྒྱ་ནག་དམར་པོ་གཞུང་གི་འགོ་ཁྲིད་ལམ་སྟོན་འོག་རྒྱུན་འཁྱོངས་བྱ་རྒྱུ་ཡིན་ལུགས་ཀྱི་གཏམ་བཤད་བྱས་ཡོད་པ་རེད། དེ་ནི་སྤྱི་ཟླ་3པ་གི་ཚེས་23ཉིན་གྱི་ཉིན་མོ་དེ་ནི་དེ་སྔ་སྤྱི་ལོ་1950རྒྱ་ནག་དམར་པོ་སྲིད་གཞུང་གིས་བོད་ལ་བཙན་འཛུལ་གྱི་རྗེས་སུ་སྤྱི་ལོ་1951སྤྱི་ཟླ་5པ་གི་ཚེས་23གི་ཉིན་སྐབས་དེའི་བོད་གཞུང་སྐུ་ཚབ་ལ་བཙན་ཤེད་ཀྱིས་གྲོས་མཐུན་དོན་ཚན་17ཟེར་བ་དེ་འཇོག་བཅུག་སྟེ། བོད་ཞི་བའི་བཅིངས་འགྲོལ་གཏོང་བ་ཡིན་ལུགས་ཀྱི་དྲིལ་བསྒྲགས་སྤེལ་ཏེ་ལོ་ངོ་70འཁོར་བའི་དུས་ཚོད་དང་བསྟུན་དྲིལ་བསྒྲགས་བྱེད་བཞིན་ཡོད་པ་རེད། བོད་ཀྱི་ཕྱོགས་ནས་གྲོས་མཐུན་དེ་ལ་ངོས་ལེན་མེད་པར་འདས་པའི་ལོ་ངོ་70རིང་རྒྱ་ནག་གཞུང་གིས་བོད་ཐོག་དྲག་གནོན་བྱེད་བཞིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པ་གི་འགོ་ཁྲིད་ཝུ་དབྱིང་ཅེ་གིས་གསར་འགོད་ལྷན་ཚོགས་ཐོག་གཏམ་བཤད་ཀྱི་ནང་། སྤྱི་ལོ་1951ལོ་ལ་བོད་ཞི་བའི་བཅིངས་འགྲོལ་གཏོང་བ་ནས་བཟུང་ཚང་མས་ངོས་འཛིན་ཐུབ་པ་ནི། བོད་ཀྱི་མངའ་ཁུལ་ལ་ཡར་རྒྱས་འཛུགས་སྐྲུན་དམར་ཤོག་ཚོགས་པ་གི་དབུ་ཁྲིད་ལམ་སྟོན་འོག་ནས་ཡོང་རྒྱུ་ལས་གཞན་མེད་པ་གསལ་པོ་ཆགས་ཡོད་ཅེས་བརྗོད་པ་རེད། བཙན་བྱོལ་བོད་མི་གི་གསར་དུ་བདམས་ཐོན་བྱུང་བའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་རྒྱ་ཆབ་སྲིད་ཀྱི་དཀའ་རྙོག་སེལ་རྒྱུ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་མཛད་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་སྐྱོང་གནང་བཞིན་པ་དང་། འོན་ཀྱང་ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་དེ་དག་གིས་བོད་མི་ཆོས་དང་རིག་གཞུང་ངོ་བོ་བཅས་པ་ལ་ཉེན་ཚབས་བཟོ་གི་ཡོད་པ་གསུངས་ཡོད་པ་རེད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ཚང་མ་སྐུ་གཟུགས་བདེ་ཐང་ངང་བཞུགས་རོགས་གནང་། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།